ཅོག་ཚ་བ་དེ་འདྲས་ག་རེ་བྱས་འདུག་ཨ། སྐུ་ངོས་ཀྱིས་ཞི་ལའི་ལགས་ལ་ཆུང་ངུ་ལ་ཡང་བཀའ་མོལ་གནང་གི། བསམ་ཡུལ་ལས་འདས་རྗེས་ལ་ཁོང་གི་སྐུ་ཟླས་སྐུ་ངོས་ལ་རྙོག་དྲ་བཟོས་རྗེས་བསྟན་བཤིག་ལངས་གི། སོ་སོ་ཆུང་མ་བདུན་ཙམ་ལེན་པས་མ་ཚད། ད་དུང་མི་ལ་ཆུང་མ་ལེན་བཅུག་བྱས། དཔེ་སྲིད་དོ་མེད། ཚུར་ཕེབས་ཞུས་དང་། ལགས། ཨ་ཙི། ངོ་ཚ་རྒྱུ་མེད་པ་ཁྱོད་ར། འདུལ་ཚུགས་ཉིན་མོའི་སྐར་མ་ལས་དཀོན་པ། བྱེད་རྒྱུ་གླ་བའི་སྤུ་ལས་མང་ང་། ཁྱོད་ར་སྐྱིད་པོ་བསམ་ཡོད། ཨ་ཙི་ཨ་ཙི། ལྕམ་སྐུ་ཞབས་ཤུགས་དེ་འདྲས་མ་སྐྱོན་ན་ཡོང་འདུག་གི། བཀའ་མོལ་ག་རེ་ཡོད་ནའི་ཕར་ལོག་བྱས་གསུང་ཆོག་གི་རེད། དེ་ཟིན་དགོས་མ་ན། ལོག་རྒྱུ་ཨེ། ངས་ཁྱོད་ར་བཤད་འོ། དེ་རིང་ཁྱོད་ར་འཛུམ་སྐྱིད་སྨན་ཁང་གི་སྒོ་འཛུལ་རྩིས་མ་བྱེད་ཤེས་སོང་། ཨ་ཙི། སྐུ་ངོ། ཁྱེད་རང་གཉིས་ཚེ་སྔོན་མ་ལན་ཆགས་བུ་ལོན་རེད་ཤག་ད་ངས་མཐོང་སོང་ང་། སྐུ་ངོ། ལྕམ་སྐུ་ཞབས་སྐུ་རླུང་བཞེངས་ཤག་ང་ཚོའི་ནང་ལ་ཟིང་ལངས་ཤག་ང་འགྲོ་གི་ཡིན་ད། ཨ་ཙི། སྐུ་ངོ། ཁྱེད་རང་ཕེབས་ན་ཡོང་གི་མ་རེད། རྙོག་དྲ་དེ་ཁྱེད་རང་གིས་བསླངས་གནང་སོང་། གཞུག་གུ་སྐྱེལ་མ་གནང་པར་ཕེབས་པ་ཡིན་ན། ང་ག་འདྲས་སེ་ལོག་གི་རེད། ང་ཚོའི་ནང་གི་ཨ་མའི་ཁྲོས་ཤག་ང་འགྲོ་གི་ཡིན་ད། ཨ་ཙི། སྐུ་ངོ། སྐུ་ངོ། ཡར་བཞེངས། གོང་མ་མཆོག་བཀའ་དྲིན་ཆེ། ངའི་སེམས་ནང་ལ་དོན་དག་ཅིག་ཡོད། བླ་མའི་རྣམ་པ་དང་བཀའ་མོལ་ཞུ་ཡ་ཡིན། སྙན་ཞུ་འབྱོར་བར་གཞིགས་ན། ཧྲན་ཏུང་ཁུལ་ལ་པད་དཀར་ཆོས་ལུགས་དང་སྒྲོལ་མ་ཆོས་ལུགས་སོགས་ཆོས་ལུགས་ཚོགས་པས་སྡེ་གཟར་བསླངས་བྱས། ཆབ་འབངས་ཚོ་ཚུགས་ཐབས་མི་འདུག་དེས་རྐྱེན་པས་ཞིང་ཆེན་གཉིས་པོའི་ས་འབྲེལ་ཚང་གྲོང་རྒྱུད་ལ་ནད་ཡམས་ཁྱབ་རྗེས། རྒྱ་སྐྱེད་འགྲོ་ཡག་གི་ཉེན་ཁ་ཡོད་ས་རེད། གནས་ཚུལ་ཛ་དྲག་པོ་ཆགས་ཤག་བྱས་ཙང་ངའི་བསམ་པར་སྨན་བཅོས་བྱེད་མཁན་གྱི་ཕོ་ཉ་ཆེན་པོ་བསྐོས་རྗེས་ཚང་གྲོང་རྒྱུད་ལ་བཏང་ནས་ལམ་སང་ནད་ཡམས་འདི་སེལ་ཐུབ་བྱེད་ཡ་ཡིན། བྱས་ཙང་བླ་མའི་ལྷན་རྒྱས་སེམས་ལ་ཁོག་བྱུང་། ཡིན་ནའི་བཀའ་མོལ་ཁག་ཅིག་ངས་ནས་གསལ་པོ་ཞུ་གི་ཡིན། ལས་ཀ་འདི་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། བྱས་ཙང་ཁྱེད་རང་ཚོ་སུ་འཐེན་འདོད་ཡོད། དོམ་ཕྲུག་འོ་མས་གསོས་པ་དོམ་མཁྲིས་ཅིག་རེ་བ་རེད། ད་ལྟ་གོང་མ་མཆོག་ལ་མི་དགོས་དུས། མཛངས་མ་ལྐུགས་པ་ཆགས་སོང་ངས། བླ་སྨན་ཝང་ལགས། ངས་བལྟས་ན་མི་འདི་ཁྱེད་རང་འཚམ་ཤོས་རེད་ཤག་འདུག་སེ་ཐག་བཅད་ཡིན། ཕོ་ཉ་འདི་ཁྱེད་རང་ཡིན་ད། གོང་མ་མཆོག་ལ་ཞུ་རྒྱུ། བློན་པོ་ངའི་བཀའ་ལ་མ་བརྩིས་པ་མེད། ངའི་ཐོབ་ཐང་འདི་ཕྱིན་པ་ཡིན་ན། འཚམ་པོ་རང་མི་འདུག་མ་འཚམ་ག་རེ་བྱས་རེད། ཆིང་རྒྱལ་རབས་ཀྱི་ཁྲིམས་ལུགས་ལྟར་ན། བླ་སྨན་གྱིས་གོང་མ་མཆོག་ལ་ཞབས་ཕྱི་ཞུས་པ་མ་གཏོགས། ཕོ་བྲང་ནས་ཐོན་ཆོག་གི་མ་རེད། གལ་སྲིད་ཕྱི་ལ་ཐོན་རྗེས་མི་སེར་ལ་སྨན་བཅོས་བྱས་ན། ཆིང་རྒྱལ་རབས་ཀྱི་ཁྲིམས་ལུགས་ལྟར། བླ་སྨན་གནས་དབྱུང་བཏང་རྗེས་རྒྱང་ཕུད་ལེ་བ་3000་བཏང་གི་ཡོད་རེད། བློན་པོ་ངས་གོང་མ་མཆོག་ལ་ནད་ཡམས་སེལ་ག་གཞན་དག་བཏང་རོགས་གནང་ཞུ་རྒྱུ་ཡིན། ཡབ་གོང་མའི་བཅའ་ཡིག་རྩིས་མེད་བཏང་ཉན་གི་མ་རེད། བཀའ་མོལ་འདི་འདྲས་མ་གསུང་། གོང་མ་མཆོག་གིས་ཆེད་མངགས་བླ་སྨན་བཏང་རྗེས་ནད་ཡམས་སེལ་ཡག་དེ་གོང་མ་མཆོག་གི་བཀའ་དྲིན་སྐྱེ་འགྲོ་ཡོངས་ལ་ཁྱབ་ཡག་རེད། མ་ཟད་ཚང་གྲོང་གི་སྡེ་དཔོན་དང་རྫོང་དཔོན་ལ་ནད་ཡམས་སེལ་ཡག་གི་ནུས་པ་མེད་ཙང་། སྨན་བཅོས་ལག་རྩལ་མཁས་པའི་བླ་སྨན་བཏང་ན་གཞི་ནས་ནུས་པ་ཐོན་གྱི་རེད། ལམ་ལུགས་རྙིང་པ་གཅིག་གི་ཆེད་དུ་རྒྱལ་ཁབ་ཀྱི་དོན་ཆེན་བཅུག་བཅུག་ན་གོ་བ་འཁྲིད་ཀྱི་རེད། འདི། གོང་མ་མཆོག་བླ་སྨན་གནང་པ་ཁག་པོ་འདི་འདྲས་ཡོད་ན་ངས་མི་གཅིག་འོས་སྦྱོར་ཞུས་ཆོག་ཁོང་ཕོ་ཉ་ཆེན་པོ་བསྐོས་ན་ག་འདྲས་འདུག་སུ་རེད། མི་དེ་ཚང་མས་ལྷ་རྗེ་ཞུ་ཡག་གི་ཞི་ལའི་ལགས་རེད། འཛུམ་སྐྱིད་སྨན་ཁང་གི་ཞི་ལའི་ལགས་ཟེར་མཁན་དེ། ད་ག་རེད། གོང་མ་མཆོག་གིས་ཐུགས་དྲན་གསོས་ཡོད་འདུག་གས། བཙུན་མོ་ཀྲེན་ཧྥེ་གི་སྙུང་གཞི་ཁོང་གིས་བཅོས་པ་རེད། ཨ་ལས། ད་ངས་དྲན་སོང་། གོང་མ་མཆོག་འདི་འདྲའི་རྩ་བ་ནས་འགྲིག་གི་མ་རེད། མ་རེད་ཡ་ག་རེ། ཞི་ལའི་ལགས་སྨན་པ་འཁྱམ་པོ་ཅིག་རེད། དཔོན་གནས་ག་གེ་མེད་པ། གལ་སྲིད་ཁོ་ཕོ་ཉ་ཆེན་མོ་བསྐོས་པ་ཡིན་ན་མཚན་ཤས་མ་རེད་པས། མ་ཟད། ཚང་གྲོང་གི་ནད་ཡམས་ཚབས་ཆེན་པོ་བྱས། མངའ་འབངས་ཁྲི་ཕྲག་ཚེ་སྲོག་དང་འབྲེལ་བ་ཡོད་རེད། གལ་སྲིད་མི་འདི་བཏང་ན་དམངས་ཀྱི་མགོ་གནོན་ཐུབ་རྒྱུ་བཞག་དོན་ཆེན་བཅུག་རྗེས་གནས་ཚུལ་འགན་ལྗིད་པོ་ཆགས་ཀྱི་རེད། བླ་སྨན་ཝང་ལགས། གོང་མ་མཆོག་གིས་ཁྱེད་རང་བཏང་ན་འཐད་ཀྱི་མེད་གསུངས། མི་གཞན་དག་བཏང་ན་འགྲིག་གི་མ་རེད་གསུངས། ཡང་སྙིང་ག་རེ་གནང་ཉེན་ཡིན་པ། འདི་འོང་། བློན་པོ་ངས་ནད་ཡམས་སེལ་ག་འགྲོ་འདོད་ཡོད། དང་པོ་ནས་དུག་གསུམ་ད་ག་རེད་པ། ཝང་ཐེ་ཧེ། བཀའ་ལུང་ཉོན་ཞིག་དངོས་གནས་འཇམ་བྱས་པ་ལས་རྩུབ་བྱས་པ་དགའ། མོག་མོག་སི། མོག་མོག་སི། སྐུ་ངོ། བདེ་སྐྱིད་དེ་གི་མིང་ཆིང་ཧེ་མ་རེད། བདེ་སྐྱིད་ཧོས། ངས་དངུལ་སྲང་10000་ཁྱེར་ཡོད་པ་ཤེས་ཙང་ས་སྟེང་འགྲོ་ལ་ང་བསུ་ག་སླེབས་ཤག་གུས་པ་མིང་ཆིང་ཧེ་གིས་ཕོ་ཉ་ཆེན་མོ་ཕེབས་སྒུག་ཞུས་བྱས་བསྡད་ཡོད། ཕོ་ཉ་ཆེན་མོ་ཕྱག་ཕེབས་ན། ཚོང་དཔོན་མིང་ལགས། གོང་མ་མཆོག་གིས་ང་སྨན་རྩྭ་སྒྲུབ་ཡ་དངུལ་སྲང་10000་བསྐུར་རྗེས་ནད་ཡམས་སེལ་རྒྱུའི་བཀའ་ཕབ་བྱུང་། དངུལ་འདི་སུར་སྤྲད་དགོས་མེད་ད་ལྟ་བསམ་བློ་གཏང་རྒྱུ་ཡིན། ཁྱེད་རང་ལ་འཆར་གཞི་ག་རེ་ཡོད་ན། ཕོ་ཉ་ཆེན་མོ། གུས་པ་སྔ་ས་ནས་ཁྱེད་རང་ལ་ལྷག་བསམ་ཟོལ་མེད་ཡིན། གལ་སྲིད་ལས་འགན་ང་གནང་བ་ཡིན་ན་ངས་ཁ་གསལ་གཏིང་གསལ་བཟོས་རྗེས་ཁྱེད་རང་བློས་སྦྱིན་གྱི་ཡོད་པ་ཞུས་ཆོག་ཁྱེད་རང་གི་སྐད་ཆ་འདི་ཡོད་དུས་ང་བློ་བདེ་སོང་། འདུག་སེ། ཚང་རུ་སླེབས་དུས་ངས་རང་འཚོལ་ག་ཡོང་། སྐུ་ངོ་ཐུགས་རྗེ་གནང་། ཉིན་མོ་གཅིག་ལ་ཐེངས་གསུམ་ཆུ་ཁོལ་མས་གཏོང་ལ་སྨན་བཏང་ཡག་བྱེད་ཡོང་ཨ། བཀའ་འདྲི་ཞུ་རྒྱུ། པོ་ཞི་ལགས་ག་བཞུགས་འདུག་བུ་ལ། རྒྱུགས་ཨ། པོ་ཞི་ལགས། ཨ་ཙི། པོ་ཞི་ཡར་ལོངས་དང་། ཡར་ལོངས་དང་། སྐད་ཆ་ནི་ག་ལེར་ཤོད་དང་། ཡར་ལོངས་དང་། དོན་མེད་དགོས་མེད་ལ། ཡར་ལོངས་དང་། ང་ཚ་པོ་ཅིག་བྱུང་ཤག་ཁ་སང་མི་གཅིག་གིས་ངའི་ཚ་བོ་ཡིན་ཟེར་དངུལ་སྲང་30་མགོ་སྐོར་བཏང་བྱུང་། ཟླ་བོ་རང་གིས་ངོ་ཤེས་ཀྱི་ཡོད་ཨ། ངས་ངོ་ཤེས་མེད། ཨ་ཙི། ཡར་ལོངས་དང་། མགྱོགས་པོ་ཡར་ལོངས་དང་། ཚུར་སྡོད་དང་། སྡོད་དང་ཅིག་ཨ་ཙི། བུ་མོ་ནང་བཞིན་ངུ་ཚ་ཚ་མ་བྱེད་ད། མ་ངུ་འོ་བྱེད། ངའི་རྒན་ལགས་སྙིང་རྗེ་ཚ་དྲགས་བྱས། རང་གིས་ངུས་པ་ཡིན་ན་རྒན་ལགས་ཤུམ་གྱི་རེད། རྒན་ལགས་ཤུམ་པ་ཡིན་ན་ང་ཡང་མཉམ་དུ་ངུ་གི་རེད། ན་ཚ་ཚ་ཐུག་མ་རེད་ད། པོ་ཞི་ལགས། ང་སྨན་རྩྭ་བཙོང་མཁན་ཁྲེན་ཕིག་བུ་ཡིན། ངས་ནི་སུ་ཡིན་ན་བསམ་བྱུང་། ཁྲེན་ཕིག་སྤུ་གུ་རེད་འདུག་པོ་ཞི་ལགས། ཁྱེད་རང་གིས་ངའི་པཱ་ལགས་སྐྱོབ་རོགས་གནང་། ཁོང་ག་རེ་ན་སོང་། ངའི་པཱ་ལགས་སྙུང་བྱས་སྐུ་སྲོག་ལ་ཉེན་ཁ་འདུག་ཁྱེད་རང་གིས་མ་གཏོགས་སྐྱོབ་ཐུབ་མ་རེད་གསུང་གི། པོ་ཞི་ལགས་ཐུགས་རྗེས་གཟིགས། ངའི་པཱ་ལགས་སྐྱོབ་རོགས་གནང་། པོ་ཞི་ལགས་ཐུགས་རྗེས་གཟིགས། ཐུགས་རྗེས་གཟིགས། ཁོང་ལ་སྙུང་གཞི་ག་རེ་ཕོག་འདུག་ནད་ཡམས། ནད་ཡམས་ཨེ། ནད་ཡམས་ག་ནས་བྱུང་བ་རེད། ཡར་ལངས་བྱས་ཤོད་དང་། ང་ཚོའི་ལུང་པར་པད་དཀར་ཆོས་ལུགས་དང་སྒྲོལ་མ་ཆོས་ལུགས་ཀྱིས་ཟིང་ལངས་བྱས་དཔུང་སྡེ་དང་དམག་བརྒྱབ་ཙང་མི་ཤི་བ་གྲངས་ཀ་ཐེབས་ཡག་མི་འདུག་ཁ་ས་ཁ་ལ་རུ་སྒྲིག་བརྒྱངས་ཤག་ཉིན་ཤས་གོང་ལ་ཆར་པ་ཆད་ཡག་མེད་པ་བཏང་བྱས་ནད་ཡམས་ཐོན་སོང་། ཚང་གྲོང་མི་སེར་ཆུ་ཆ་གསུམ་བཞི་ན་ཤག་ཐང་དེ་ཚོ་ཡུལ་གྱར་ཕྱིན་རྗེས་ནད་ཡམས་གཞན་དག་ལ་ཁྱབ་ཙང་། ངའི་པཱ་ལགས་ལ་ནད་ཡམས་འགོས་ཤག་གཞུང་གིས་ཡ་བྱེད་མི་འདུག་གས། གཞུང་གིས་ལ། ཁོ་ཚོས་ཁྲལ་བསྡུ་ཡག་དང་བོགས་མ་བསྡུ་ཡག་ཤ་སྟག་རེད། མི་ཤི་བྱས་གཏོང་གྲོགས་བྱས་ནས་སྡེ་དཔོན་ཀྲའོ་ཟེར་མཁན་དེ་བརྡ་ཁྱབ་བཏང་བྱས་རྟག་པར་ཚ་འདེད་བཏང་གི། དཔོན་ངན་དེ་ཚོ་སྡུག་ཅིག་སྙིང་ནས་སྐྱེ་བ་ཤོག་ཤིག་འདི་འདྲས་བྱས་པ་ཡིན་ན་ཆིང་རྒྱལ་ཁབ་ལ་རེ་བ་ག་རེ་འདུག་ཨ། རྒན་ལགས་གསུང་ཆུང་ཙམ་གནང་དང་། ག་རེ། འདི་འདྲས་གསུངས་ན་སྲོག་ཐོག་གཏང་གི་རེད་ད། ང་སྐད་ཆེན་པོ་རྒྱག་གི་ཡིན་ག་ཅི་ག་སྲོག་ཐོག་བཏང་ན་ད་རེས་ཁྱེད་རང་གཅིག་པོ་ཕེབས་ལ་ང་རོགས་པ་ཡོང་མིན་ད། སྐུ་ངོ་གནང་བྱས་ག་རེ་ཕན་གི་རེད། ཨེམ་ཆི་ལས་འགན་ནད་པ་ལྟ་ཡག་དེ་རེད། འོ་རེད། སྦྱིན་བདག་ཁྲེན་ལགས་ཀྱི་སྙུང་གཞི་དྲི་རྒྱུ་ཡིན། རང་པཱ་ལགས་སྙུང་གཞི་ག་རེ་རེད། དང་པོ་ལུས་པོ་ཡོངས་ཚ་བ་བརྒྱབ། སྤྱན་གཉིས་ཁ་ཐུག་གཟིགས། ཁ་ཆུ་ཞེ་དྲག་ཐོན་གྱི་ལ། ཨ་ལས། བྱས་ན་ངས་སྔོན་ལ་རང་ལ་སྨན་ཁ་ཤས་ཤིག་བྲིས་ཡོང་། ཕར་ལོག་བྱས་བསྐོལ་བྱས་པཱ་ལགས་ལ་ཕུལ་ཨ། གྲོང་པ་ཁྱིམ་མཚེས་ན་བ་འདུག་ནས་སྨན་ད་ག་བཏང་ཆོག་གི་རེད། ཟླ་ཧྥོ། ལོ། དུག་སོགས་བརྒྱབ་རྗེས་ང་གཉིས་ཚང་གྲོང་ལ་ལོག་འགྲོ། ཚང་གྲོང་ལ་ག་ན་ག་ཐད་ག་སྨན་ཁང་ལ་ཁོམ་ཡག་མི་འདུག་ཕར་ལོག་བྱས་ཡུལ་མི་ཚོ་སྨན་བཅོས་བྱེད་དགོས་ཡོད། ད་ཡིན་ན་གཞུང་ལ་རེ་བ་བརྒྱབ་ཡག་བསྡད་མི་འདུག་ང་ཕར་ལོག་བྱས་ཡུལ་མི་ཚོར་རོགས་པ་བྱེད་དགོས་ཡོད། ད་ལྟ་ལོག་མ་ཕྱིན་པ་ཡིན་ན་རྗེས་མ་མི་ཐུག་ཡག་མེད་པ་ཆགས་པ། ངོ་ཤེས་རྙིང་པ་དེ་གས་མེད་ན་ང་རྗེས་མ་སུ་མཉམ་དུ་འཁྱག་པར་འགྲོ་གི་རེད། མགྱོགས་དུག་སོགས་རྒྱབ་པ་རྒྱུགས། འདི། རྒྱུགས་བྱེད། ལགས། ལོ་རོང་། ལགས་ཡོད། ཕོ་ཉ་ཆེན་མོ། ང་རང་ཚོ་མགྱོགས་སུ་འགྲོ། ལགས་སོ། དགོང་དག་ཚང་གྲོང་ལ་སླེབས་པ་བྱེད་དོ། གུས་པས་ཤེས་སོང་། ཕོ་ཉ་ཆེན་མོ། རང་ནི་ཁ་གདངས་ཚད་ལ་ཕོ་ཉ་ཆེན་མོ་མ་ལབ་ད། འདི་འདྲའི་སུན་པོ་ན། ཁྱེད་རང་མ་གཞི་ནས་ཕོ་ཉ་ཆེན་མོ་གསུངས་ཙང་ངས་ཕོ་ཉ་ཆེན་མོ་ཞུ་དང་ཞུ། ང་ཕོ་ཉ་དཀའ་ལས་ཁག་པོ་དེ་འདྲའི་བྱེད་འདོད་མི་འདུག་ཞི་ལའི་ལོ་ཁོས་མིང་གྲགས་འཁྱེར་གི་རེད་བསམ་པས་མ་གཏོགས། གོང་མ་མཆོག་གིས་ག་རེ་གསུངས་ནའི་ངས་ཁྱོན་ནས་ཡོང་གི་མ་རེད། འདི་ལས་མགྱོགས་སུ་འགྲོ། གོ་ཐོས་གོང་མས་བླ་སྨན་ཅིག་ནད་ཡམས་བཅོས་གར་བཏང་བ་རེད་ས། ནམ་རྒྱུན་གོང་མར་སྨན་བཅོས་ཞུ་གི་ཡོད་པ་འདྲ། ཨ་ལས། ད་དུང་བླ་སྨན་ཞིག་བཏང་ཡོད་པ་རེད། བྱས་ན་མི་དེ་མིང་ལ་ག་རེ་ཟེར་འདུག་རུས་ལ་ཝང་བྱས། མིང་ལ་ག་རེ་ཟེར་ཅིག་ཟེར་གི། ཝང་ཐེན་ཧེ་རེད་པས། ལགས་རེད་ལགས་རེད། ཝང་ཐེན་ཧེ་ཟེར། བྱས་ན་ང་འགྲོ་ཡག་ཡོད་མ་རེད། ང་འགྲོ་མེད། ག་རེ་ཡིན་ན། ཡུལ་མི་ཚང་མས་ཁྱེད་རང་རེ་སྒུག་ཞུ་གི། ཁྱི་སྤྱང་གི་ལམ་ཁ་བཀག་ཤག་ཁྱི་སྤྱང་གི་ལམ་ཁ་བཀག་འདུག་ཨ་ཕོ། རུས་མིང་ཝང་ཟེར་མཁན་བླ་སྨན་དེ། ངས་ཕོག་ཐུག་བཏང་ཕོད་པ་མི་འདུག་རྒན་ལགས། ག་དུས་ཐད་ག་འགྲོ་མེད། ག་རེ་ཡིན་ན། སྡེ་དཔོན་ཀྲའོ་ལགས། ཁྱེད་རང་གིས་ནད་ཡམས་བཅོས་ཡག་ཐད་ལ་ཐབས་ཇུས་ག་རེ་ཡོད་ན། གུས་པ་སྐྱེས་སྦྱངས་ཀྱི་ཤེས་རབ་ཞན་པའི་སྒང་ལ་ཡང་སྨན་བཅོས་ནི་དེ་བས་མ་ཤེས། བླ་སྨན་ཝང་ལགས་ནི་གོང་མའི་བླ་སྨན་ཆེན་མོ་རེད། ཁྱེད་རང་ཕེབས་པ་ད་གའི་བློ་བདེ། ད་རེས་ནད་ཡམས་སེལ་ཡག་དེ་བླ་སྨན་ཝང་ལགས་ལ་ཡང་སྐྱབས་འཇུག་ཞུ་གི་ཡིན། ལགས། ཨོ་ད་ག་རེད་ད་ག་རེད། སྨན་ཡིག་གི་ཐད་ལ་ངས་སྣང་དག་མེད། སྨན་བཏང་པ་ད་ག་སངས་དྲག་འགྲོ་གི་རེད། ཡིན་ནའི་མི་འཁྱམ་རྫོགས་ཡག་མེད་པ་བྱས་ན་ཚ་ཕན་ཚུན་འགོས་པ་ཡིན་ན། དེ་རིང་འདི་སྨན་བཅོས་བྱས་ནས་སང་ཉིན་ཡང་ཕ་གིར་འགོས་འགྲོ་གི་རེད། བཅོས་ཚར་ཡག་ཡོང་གི་མ་རེད་ད། ཁྱེད་རང་གིས་མི་སེར་འདི་ཚོ་ག་ས་ག་ལ་འགྲོ་ཡག་འདི་ག་འདྲས་བཀག་རྩིས་ཡོད་ན། སྐུ་ངོ་ཝང་ལགས། དེ་ཁག་པོ་གང་མ་རེད། གུས་པས་ད་ལྟ་རང་མི་བཏང་བྱས་རྩ་ཚིག་བཀྲམ་གི་ཡིན། མི་སེར་ཡོད་ཚད་ཉི་མ་དེ་རིང་ནས་བཟུང་ནང་ལ་བསྡད་པ་མ་གཏོགས་ཕར་ཚུར་མ་ཕྱིན་པ་བྱས། མེ་རྒྱག་རྒྱུ་སྒུག་བཅུག་གི། རྩ་ཚིག་ལས་འགལ་ན་ཟིན་བྱས་བཙོན་འཇུག་བྱེད་ཀྱི་ཡིན། གལ་སྲིད་མི་སེར་ཚོས་ལུང་པ་གཞན་དག་ལ་ནད་ཡམས་འཁྱེར་ཕྱིན་རྗེས། ནད་ཡམས་རྒྱ་སྐྱེད་ཕྱིན་པ་ཡིན་ན། ཁྱེད་རང་ལ་ཐབས་ཤེས་ག་རེ་ཡོད་ན་ལགས། དེ་ལས་སླ་བ་རེད། ལམ་ཁ་ཚང་མར་ཡང་དམག་མི་བཀྲམ་བྱས། ཚུར་ཡོང་པ་མ་གཏོགས་ཕར་བཏང་གི་མེད། བཀའ་ལས་འགལ་མཁན་བཙོན་ཁང་ལ་བཅུག་ན་མི་འཁྱམ་རང་བཞིན་གྱིས་ཉུང་རུ་འགྲོ་གི་རེད། ཡིན་ནའི། མི་འཁྱམ་མང་དྲགས་བྱས་སྨན་མང་པོ་དགོས་ཀྱི་ཡོད་ཙང་ཕོ་ཉ་ཆེན་མོས་སྨན་སྣ་ཉོ་ཡག་གི་ཕྱི་དངུལ་ལྔ་ཙམ་གནང་རོགས་གནང་། སྨན་རྫས་ཐད་ལ། ཁྱེད་རང་ཚོ་ཚང་ཀྲོའུ་གི་མང་ཆིང་ཧེ་ལ་ཐབས་ཤེས་བཟང་པོ་ཡོད་མ་རེད་པས། མང་ཆིང་ཧེ། ཕྲན་མང་ཆིང་ཧེ་ལ་བཀའ་མངགས་བློན་ཆེན་གྱིས་བཀའ་བཀོད་གནང་རོགས་གནང་། མང་ཆིང་ཧེ། ད་རེས་སྨན་སྒྲུབ་ཡག་དེ་འགྲོ་སོང་ཚང་མ་གོང་མ་མཆོག་གི་ཕྱག་དངུལ་རེད། དངུལ་སྲང་10000་རང་གི་ལག་པར་བླུགས་དུས་དངུལ་དེའི་ལྗིད་ཚད་ལ་གོ་བ་ལེན་ཐུབ་པ་བྱེད་ལགས། བཀའ་མངགས་བློན་ཆེན་ཐུགས་ཁྲལ་མ་གནང་། ངས་ནད་ཡམས་བཅོས་ཡག་གི་སྨན་ཚང་མ་སྔ་ས་ནས་གྲ་སྒྲིག་ཞུས་ཚར། ཚང་མ་རྩེ་གྲ་ཤ་སྟག་ཡིན། མང་ཆིང་ཧེ། གནམ་བསྐོས་གོང་མ་ཆེན་པོས་ཚང་ཀྲོའུ་མང་ཚོགས་ལ་ཐུགས་ཁྲལ་ཆེན་པོ་གནང་རྗེས་མཚན་ལ་སྙན་གཟིགས་ཀྱི་ཡོད་མ་རེད། རང་གིས་ཧོལ་རྒྱུག་བྱེད་ཉན་གྱི་མ་རེད་ད། སྐུ་ངོས། ཐུགས་ཅག་མ་གནང་། སྨན་ཁག་དང་པོ་དེ་འབྱོར་ཚར་སོང་། སྐུ་ངོ་གིས་ལམ་སང་སྤུས་ཚད་གནང་ཆོག་ཡིན། མི་སེར་ཁྲི་ཕྲག་མང་པོའི་ཚེ་སྲོག་ལ་ཐུག་ཙང་། ངས་རེ་རེ་བྱས་ཞིབ་བཤེར་བྱེད་དང་བྱེད། ཧེ་ཙི། སྐུ་ངོ། ཡར་ཕེབས་དང་། ཡར་ཕེབས་དང་། ཡ། ཝེ། གསོལ་ཇ་གསོལ་ཇ། ལགས། ང་ཇ་འཐུང་གི་མེད། ལགས། རང་གི་སྨན་ལ་ལྟ་དགོས་ཡོད། སྐུ་ངོ། ཨ་ལེ། སྨན་གཟིགས་ཡ་ལ་ཐུགས་ཁྲལ་མ་གནང་དང་། ངས་ཅ་ལག་ཅིག་སྐུ་ངོ་མཆོག་ལ་སྤྱན་འབུལ་ཞུ་ཡ་ཡོད། དེ་ནས་མར་ཕེབས་དང་། དེ་ནས་མར་ཕེབས་དང་། ཕེབས་དང་། སྒམ་འདི་སེར་པོ་ཡིན་ལ། སྒམ་འདི་དཀར་པོ་ཡིན། སྦྱིན་བདག་མང་ལགས། ཁྱེད་རང་འདི་འདྲས། ཚང་མ་བཀའ་མངགས་བློན་ཆེན་ལ་དྲིན་ལན་གསོ་ཡ་ཡིན་ལ། ང་དྲིན་ལན་གསོ་ཡ་ཨེ། བཀའ་མངགས་བློན་ཆེན་གྱིས་ཇ་ཚོང་ཆེན་པོ་འདི་འདྲས་ང་གནང་དུས་ཁེ་བཟང་གུས་ཁྲལ་ང་མི་གཅིག་གིས་ཞུས་ན་ག་པར་ལ་ཐེག་རེད། སྐུ་ངོ་གིས་ད་དུང་ཉུང་དྲགས་ཤག་དགོངས་ན། ངའི་སྦུག་ལ་ད་དུང་ཡོད་ལ། སྦྱིན་བདག་མང་ལགས། གསེར་དངུལ་དེ་ཚོའི་སྤུས་ཚད་ག་འདྲས་ཡོད་ན། ཨ་ཙི། སྤུས་ཚད་ལ་སྣང་དག་ཁྱོན་ནས་རྫུན་མ་རྫུན་མ་རྐང་གཅིག་མེད། དངོས་གནས་རེད་པས། ལགས་ཡིན་དེ་ཡིན། སྣང་དག་མེད། བྱས་ན་རང་གི་སྨན་རྫུན་མ་རེད་པ། ཨ་ཙི། ག་པར་ག་པར། ངས་ཚོང་ཉོ་དུས་གོང་དམའ་ཙམ་བཞག་ཡིན་ནའི་སྨན་བཅོས་བྱས་སྣང་དག་ཡོད་མ་རེད། འདིའི་མིང་ལ་ རྔན་པ་སྤྲད་པ་ཟེར་གི་རེད་པས། ལགས་རེད། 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 ངས་རྔན་པ་ཕུལ་བ་ཡིན། རང་གི་བློ་ཁོག་ཆེ་མདོག་ལ། གོང་མ་མཆོག་གི་གེགས་སེལ་དངུལ་ལས་ལག་པ་འཆང་ཕོད་ཀྱི། རང་ལ་སྲོག་ག་ཚོད་ཡོད། ང་ཝང་ཐན་ཧེ་ལ་མ་གཞི་སྤྱོད་བཟང་གཞུང་དྲང་གི་མཚན་སྙན་ཆེན་པོ་མེད་ནའི། མི་རབས་གསུམ་གྱི་བླ་སྨན་རྒྱུན་འཛིན་དང་། གོང་མ་ཚང་གི་རིམ་བཞིའི་སྐུ་ངོ་ཡིན། ཁྱོད་རས་ཁྲིམས་མེད་ལུགས་མེད་འདི་འདྲས་བྱེད་ཕོད་པའི་དཔེ་རེད། སྐུ་ངོ་ཝང་ལགས། འདི་ང། སྐུ་ངོས་སྐུ་རླུང་མ་གནང་དང་། དེ་ཚོ་སྦྱིན་བདག་དམངས་ལགས་ཀྱི་སེམས་པའི་མཚོན་བྱེད་རེད། ལགས་ཡིན། ལགས་ཡིན། བསམ་པའི་མཚོན་བྱེད། ནད་ཡམས་སེལ་ཡག་ལ། སྨན་རྫུན་མ་བཏང་རྗེས་ནད་ཡམས་ཚོད་འཛིན་མ་ཐུབ་པར་རྒྱ་ཡན་ཕྱིན་སོང་ན། རྗེས་མ་རྫུན་རྐུབ་བརྡོལ་དུས་ང་རང་གཉིས་ཀྱི་ནང་མི་སྡེབ་ལ་བསད་རྗེས། མི་རབས་དགུ་ཚན་གཏོང་ཡག་ཉེན་ཁ་རེད། འདི་འདྲས་མ་བྱུང་བར་ཆ་བཞག་གནས་ཚུལ་རྫུན་རྐུབ་མ་བརྡོལ་ནས། དངུལ་འདི་གའི་ཚང་མ་མངའ་འབངས་མི་སེར་གྱི་ཁྲག་དང་རྔུལ་ནག་འདྲེས་ཡོད་ཙང་། ལྐོག་ཟས་བརྒྱབ་ན་གཉིད་ལམ་འཁྲུག་ཡོང་བསམ་གྱི་མི་འདུག་གས། དངུལ་ཟེར་མཁན་དེ་ཡག་པོ་རེད། མ་དགའ་མཁན་སུ་ཡོད་རེད། ཡིན་ནའི་རྒྱུ་རྔམ་ཆེ་དྲགས་ན་ཐ་ཤལ་ཆགས་ཀྱི་རེད། ཧེ། སྐུ་ངོ། འདི་ཇག་པ་དང་རྐུ་མ་ནི་རྒྱབ་ཡོད་མ་རེད། དང་པོ་འདི་འདྲ་གནང་དགོས་ཡ་ག་རེ་ཡོད་རེད། སྦྱིན་བདག་དམངས་ལགས་ཀྱིས་ཁྱེད་རང་ལྷག་བསམ་ཟོལ་མེད་ཞུས་ཙང་ཁོང་བློ་ཕམ་སྐྱེ་བཅུག་མ་གནང་། རེད་རེད་རེད། སྐུ་ངོ་གིས་ང་བློ་ཕམ་རུ་མ་བཅུག་རོགས་གནང་། མ་ཟད་ངའི་སྨན་འདི་གིས་ན་ཚ་བཅོས་ཡ་ལ་སྣང་དག་ཁྱོན་ནས་མེད། མིའི་ཚེ་སྲོག་ཐུག་དུས་ཧོལ་རྒྱུག་ཞུ་ཕོད་པ་མི་འདུག་དངོས་གནས་ན་ཚ་བཅོས་ཐུབ་པ་ཡོད་པས། ཨོ། ནང་པའི་དཀོན་མཆོག་ཟེར་དུས་ན་ཚ་ཏན་ཏན་བཅོས་ཐུབ་རེད། ན་ཚ་བཅོས་ཐུབ་ན་འགྲིག་ག་གསེར་དངུལ་འདི་གས་ལྟོས་ཨ། རྗེས་མ་ནས་དེ་འདྲས་མ་བྱེད་ལ། སྐུ་ངོ་ཐུགས་རྗེ་གནང་། སྐུ་ངོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ། བྱས་ན་ངས་མི་བཏང་བྱས་སྐྱེལ་ག་བཏང་གི་ད། ཁྱེད་རང་གི་སྙུང་གཞི་རྩ་བའི་ཆ་ནས་དྲག་ཤག་ད་དུང་ངའི་སྨན་ཉི་མ་ཁ་ཤས་མཆོད་པ་ཡིན་ན་སྣང་དག་ཡོད་མ་རེད། ཨོ། ད་རེས་ཁྱེད་རང་གིས་ངལ་གསོ་བརྒྱབ་ཐེངས་གཉིས་པ་རེད། ངས་ཁྱེད་རང་ལ་ཐུགས་རྗེ་ལེགས་འབུལ་ག་འདྲས་སེ་ཞུ་དགོས་རེད། ཡུལ་མི་ཁྱིམ་མཚེས་བར་ལ་བཀའ་མོལ་དེ་འདྲས་མ་གསུངས་དང་། ཁྱེད་རང་སྙུང་གཞི་དྲག་རེད། ཡིན་ནའི་ཚང་ཀྲོའུ་ཡུལ་མི་ཚོ་ག་འདྲས་ར་ཅིག་བྱས་བསྡད་ཡོད་ན་ལགས། ཞུས་ན་གང་ཡོང་། ནད་ཡམས་ཚབས་ཆེར་ཆེར་འགྲོ་གི། ང་ཡོང་དུས་མི་ཚང་10་ཙམ་ནས་དགུ་ཙམ་སྟོངས་ཚར་ཤག་ཚང་ཀྲོའུ་ལ་བསྡད་ཕོད་ཡ་མི་འདུག་གལ་སྲིད་ཉི་མ་ཁ་ཤས་ཅིག་གཡོལ་ག་མ་ཡོང་ཀ་མེད་རེད་ཤག་གོང་མ་མཆོག་གིས་བླ་སྨན་ཝང་ལགས་ནད་ཡམས་སེལ་ག་བཏང་གནང་བ་མ་རེད་པས། བླ་སྨན་འདིའི་སྐོར་བཤད་ན་གང་ཡོང་། ཁོ་ལྐུགས་པ་ལྐུགས་རྐྱང་རེད་ཤག་ཁོས་བཀའ་རྒྱ་ཕབ་རྗེས་མི་སེར་ཚོ་ནང་ནས་ཁ་བྲལ་མ་བཅུག་རྗེས། གཞུང་གིས་མི་ཚང་རེ་རེ་བྱས་སྨན་སྤྲད་ཡག་སྒུག་སྡོད་ཟེར་ལབ་ཤག་ཡིན་ནའི་དགོངས་པ་བཞེས་དང་། ལོ་གཉིས་བྱུང་རྗེས། མི་ཚང་ཚང་མ་ཟིང་འཁྲུག་རྫོགས་ཙང་ཕྱི་ལ་ལྟོ་སློང་ག་འགྲོ་གི་རེད་པ། དེ་འདྲས་བྱས་མི་བཀག་མ་ཐུབ་པའི་སྒང་ལ་ནད་ཡམས་བཅོས་ཐུབ་མ་སོང་། དེའི་སྒང་ལ་ཁོ་དང་དམངས་གཅིག་གིས་ངན་པ་ནང་འདྲེན་བྱས། སྨན་རྫུན་མ་དང་སྤུས་ཞན་བཏང་དུས། ང་ཚོ་མི་སེར་ཚོས་སྨན་བཟས་ནས་ཕན་ཡག་གང་ཡང་མི་འདུག་དངོས་གནས་རྒྱལ་ཕུང་མང་ནུས་རང་རེད། གཟབ་གཟབ་བྱས་ཕབ་ལ། ལགས། སྒེའུ་ཁུང་དུ་རྒྱོབ་ཤོག་སྦྱིན་བདག་ལགས། ག་ཅི་ག་ཁྱེད་རང་ཇ་ཚོང་ཡག་པོ་དེ་འདྲ་ཡོད་ནས་སྒོ་སྐྱོན་བྱས་ག་གནང་ག་སྒོ་རྒྱབ་མ་རྒྱབ་ང་རའི་དོན་རེད། རང་ཇུས་གཏོགས་ག་རེ་འདུག་ཁྱེད་རང་ངའི་རྒན་ལགས་པའི་སྐུ་རླུང་ལངས་བཅུག་གི། རང་དགེ་རྒན་སུ་རེད། ངས་ངོ་ཤེས་མེད། ཨ་ཙི། ཁྱེད་རང་ངའི་རྒན་ལགས་ལ་སྐུ་རླུང་ཁྱོན་ནས་མ་གནང་ལ། ངའི་རྒན་ལགས་ཁོང་ཁག་པོ་ཡོད་རེད། ཁོང་། ཏེ་ཧྥུ། རྒྱུ་དང་བའི་མི་དེའི་སྐོར་མ་ཤོད་ད། དེའི་སྐོར་བཤད་ན་རང་ལས་སླ་པོ་ཞིག་མི་གདའ། དེ། ཞུས་མ་ཡོང་། ཞུས་མ་ཡོང་། རྒན་ལགས་གསོལ་སྨན། ལགས། མུ་མཐུད་ཆོས། རྒན་ལགས། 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 སྐད་དེ་འདྲས་བརྒྱབ་རྗེས་གདོན་འདྲེ་ཐེབས་འདུག་ཡ། གནས་ཚུལ་ལྷག་ཤག་གནས་ཚུལ་ག་ལྷག་སོང་། ལོ་ཡག་སང་སྒོ་རྒྱབ་ཡིན། སྐྱག་རྫུན་མ་ཤོད། ཚོང་ཡག་པོ་དེ་འདྲས་ག་རེ་ཡིན་སྒོ་རྒྱབ་པ་རེད། ཁྱེད་རང་གཟིགས་ག་ཕེབས་ར། ངས་ལྟ་ག་ཕྱིན། གལ་སྲིད་སྐྱག་རྫུན་བཤད་འདུག་ན། ངས་ཁྱོད་ལ་ཐར་པ་བཏང་མེད་ད། ཁྱེད་རང་གཟིགས་དང་། རྒྱ་རྫུན་བཤད་མི་འདུག་ག་དངོས་གནས་སྒོ་རྒྱབ་མཁན་ཡིན་པ་འདྲ། རྒན་ལགས། ལོ་ཡག་ཚང་སྒོ་བརྒྱབ་ན། འཛོམས་སྐྱིད་སྨན་ཁང་སྒོ་ཕྱེ་རིན་ག་རེ་ཡོད་རེད། རྒྱུ་མཚན་ག་རེ་ཡིན་ན་སྐད་ཆ་དྲི་ག་རྒྱུགས་དང་། དྲི་ཡག་ག་རེ་ཡོད་པ། ཚང་མ་ཁྱེད་རང་ཆེད་དུ་འདུག་འདི་གས་ཡག་པོ་ཞིག་དང་། ནག་ཨ་མས་དཀྲུགས་བསྡད་ཤག་ང་འགྲོ་ནུས་མི་འདུག་དགེ་རྒན་ཉེ་རང་ཤོག་འཐེན་རྒྱུགས་རྒྱུགས་དང་གོ། དེ་རིང་ངས་ཁྱེད་རང་ཕྱག་རོགས་ཞུ། འོ་རེད། དགོང་མོ་ང་ཕྱི་ལ་གཅིག་བཏང་ན་ཨ། ག་རེ་བྱེད་ག་ང་དང་རུས་ཤིན་ཐུག་ཡོད། རྒྱུགས་ཤིག་རྒྱུགས་ཤིག་ཆ་རྐྱེན་འདོན་ཡ་ཤེས་ཚར་ཤག་མར་བབས་དང་། གཟབ་གཟབ་བྱེད་ལ། སྦྱིན་བདག་ལགས། ཡང་དོན་དག་ག་རེ་ཡོད། ཨོ། ངའི་རྒན་ལགས་ཁོང་། ག་རེ་བྱས་སོང་། ངའི་རྒན་ལགས་ཀྱིས་ང་བཏང་རྗེས་ཚོང་ཡག་པོ་དེ་འདྲས་ལ་སྒོ་སྐྱོན་བྱས་ག་རེ་རེད་དྲིས་གསུངས་གི། ཁྱེད་བོང་གུ་གིས་རྒྱ་ལམ་བརྒྱབ་ན་ག་རེ་ཐོགས། ང་སྒོ་བརྒྱབ་པ་ཞི་ལ་ལགས་དང་འབྲེལ་བ་ག་རེ་རེད། ངའི་རྒན་ལགས་ཁོང་གིས་ལོ་ཡག་ཚང་སྒོ་བརྒྱབ་ན་འཛོམས་སྐྱིད་སྨན་ཁང་སྒོ་ཕྱེ་རིན་མི་འདུག་གསུངས་གི། ཐུ། ཡ་ལན་ངའི་མདུན་ལ་གཡོ་འཁྲབ་ཀྱི་ཡིན་པས། དངོས་གནས་ཡིན། རྒན་ལགས་ཀྱིས་ཁྱེད་རང་གི་སྒོ་བྱང་ཕབ་གསན་དུས། ཁོང་སྦུག་ལ་སྤྱན་ཆབ་བསིལ་ག་ཐེབས་སོང་། ངས་དངོས་གནས་མིག་ཆུ་ག་འདྲས་བཏང་བ་མཐོང་འདོད་འདུག་ཁྱེད་རང་གཟིགས་འདོད་འདུག་ལ། ལྟ་འདོད་འདུག་ཡོང་ང་། ངས་ཁོང་ག་ཚོད་ཤོང་གི་འདུག་གཅིག་བལྟས། ཁྱེད་རང་ཨ་ལས་ངའི་ནང་ལ་སྙུང་གཞི་ཡག་པོ་ཅིག་བཅོས་ན། ཚང་གྲོང་ནད་ཡམས་ཐད་ལ་ངས་ཐབས་ཤེས་བཏང་ཆོག་ཐུགས་རྗེ་གནང་། ཀོས་ཙ། ལགས། སྦྱིན་བདག་དྲིན་ལགས་སྐུ་ངལ་གསོ་ག་ཁྲིད། ལགས། སྦྱིན་བདག་ལགས་ཕེབས་དང་། རྒན་ལགས། རྒན་ལགས། ཨ་ཙི། སྐད་ཅོར་རྒྱག་གར་འདུག་རྒན་ལགས། ང་ཡར་ཕྱིན་མི་འདུག་ཁྱེད་རང་ཐད་དང་། ང་ཕྱིན་རྗེས་ག་འདྲས་སེ་བྱེད་ཡག་རེད་ཨ། དེ་ངས་ཁྱེད་རང་ལ་ལབ་དགོས་རེད་པས་ལགས། ཡོང་གི་མི་འདུག་ང་ལོ་ཡག་ཟ་ཁང་ནང་སླེབས་དུས་དངངས་སྐྲག་རེ་ལངས་རྗེས་ག་རེ་བཤད་དགོས་མེད་ཤེས་ཀྱི་མི་འདུག་ག་འདྲས་བྱེད་དགོས་རེད། ཨ་ཙི། ཏོག་ཙམ་ནས་འདི་འདྲས་སོང་ངས་ལབ། ཨོ། ངས་ཁྱེད་རང་མནའ་མར་ལེན་འདོད་མེད་མེད། ཡིན་ནའི་ངའི་ཨ་ཅེ་ངར་ཐག་ཆོད་ཤག་ཨོ། འདུག་སོང་། ཨོ་རེད། སླེབས་དགོས་ན། ཡ། ག་རེ་བྱེད་ག་ག་རེ། ཁོང་གིས་གཟིགས་དང་མཁྱེན་གྱི་རེད། ད་ཐེ། ཡོང་ནུས་ཅི་གས། མི་ཞིག་བསྟན་དང་། མིག་ཆུ་ག་འདྲས་བཏང་པ། ཟ་ཁང་ཇ་ཚོང་ཡག་པོ་འདི་འདྲས་རེད། སྒོ་སྐྱོན་བྱས་ག་རེ་གནང་ག་ལ། ལེན་འདོད་མི་འདུག་དཀའ་ལས་ཁག་གི། ལེན་འདོད་མི་འདུག་ལ། ཨ་ནི་ཁྱེད་རང་ག་རེ་གནང་མཁན་ཡིན་པ། ལས་ཀ་ཅི་ཡང་མ་བྱས་ན་ང་མནའ་མར་འགྲོ་ས་རག་མ་རེད་པས། མནའ་མ་ལ་བྱས་ན་ཁྱེད་རང་སུའི་མནའ་མ་འཐད་ག་ང་རང་སུའི་མནའ་མར་འགྲོ་འདོད་ཡོད་ནའི་འགྲོ་གི་རེད། སྐབས་དེ་དུས་རང་རྟེན་འབྲེལ་ཤོག་ལ། ཨ་ལས་ཆོག་ད། ང་ཁྱེད་རང་ལ་བཀའ་མོལ་ཞུ་ཡ་ཡོད། ཤོད་ད། ཤོད་ད་བྱས། ངས་ཁྱེད་རང་མནའ་མ་བསུ་འདོད་མེད་མེད། ཡིན་ནའི་ཁོ། མགོ་སྐོར་བཏང་མ་རེད། ཨ་ཙི། སྐུ་ངོ་ལུའུ་ལགས་ཕྱག་རེད། ཨ་ཙི། སྐུ་ངོ་ལུའུ་ལགས། ཏེ་ཧྥུ། རྒན་ལགས་འདུག་གས། རྒན་ལགས་ཁོང་ཕ་གིར། ཁོང་ག་རེ་གནང་གི་ཡོད་རེད། ཨ་ཙི། གྲོང་པས་གྲངས་ཚང་བཏང་ཤག་ཨ་མ་ཞི་ལགས། ཁྱེད་རང་དེ་ག་རེ་གནང་གི་ཡོད། ང་མཉམ་དུ་སྐུ་ངོ་མཇལ་ག་ཕེབས་དང་། ག་རེ་གནང་ག་ང་དེ་ལས་ཀ་ཡོད། ང་ཁྱེད་རང་བཙལ་བྱས་དོན་དག་གལ་ཆེན་པོ་ཅིག་ཡོད། ཁྱེད་རང་གི་དོན་དག་རྗེས་མ་གསུངས་ཆོག་རེད། ཕེབས་དང་། སྐུ་ངོ་གིས་ཁྱེད་རང་སྒུག་བཞུགས་ཤག་ཨ་ལས། ཁྱེད་རང་གི་དོན་དག་ག་རེ་ཡིན་མིན་གསུངས་དང་། ནད་ཡམས་བཅོས་ཡག་སྐོར་རེད། གོང་མས་སྐུ་ངོའི་ཕོ་ཉ་ཆེན་མོ་བསྐོས་བྱས་ཚང་གྲོང་བཏང་གནང་ཡག་རེད་ཤག་སྐུ་ངོ་གིས་ཁྱེད་རང་ཡིན་གཅིག་ཁྲིད་དགོས་གསུངས་ཡོད། འདི་དོན་དག་ཆེན་པོ་རེད་མ་རེད། ལགས་རེད་ལགས་རེད། བྱས་ན་ཁྱེད་རང་གིས་སྐུ་ངོ་ལ་ལམ་སང་བཅར་ཆོག་ཞུས་དང་། ལགས། ཕེབས། སྐུ་ངོ་དེ་ལ་ཕྱག་རེད། ཇི་ལྟར་ས་ལ་བཞུགས་འདུག་གས། སྦུག་ལ་བཞུགས་ཤག་ཡར་ཕེབས་དང་། ཡོང་ང་། དེར་བརྟེན་ནད་ཡམས་བཅོས་ཡག་ཐད་རིམ་ཁག་དཔོན་རིགས་ཚང་མས་ནུས་ཤུགས་ཡོད་ཚད་བཏོན་རྗེས་གང་མགྱོགས་ནད་ཡམས་སེལ་ཐུབ་པ་བྱས་ནས། མངའ་འབངས་མི་སེར་རྣམས་སྡུག་བསྔལ་གྱི་རྒྱ་མཚོ་ནས་བསྐྱབས་ན་གོང་མ་ངའི་རེ་བ་འགྲུབ་སོང་། མཁྱེན་སོང་ངས། གོང་མ་མཆོག་ཁྲི་ལོ་ནས་ཁྲི་ལོར་བརྟན་པར་ཤོག་ཡར་བཞེངས། བླ་སྨན་ཝང་ལགས། ཁྱེད་རང་བླ་སྨན་ཆེན་པོ་གཅིག་གིས་གཞུང་དངུལ་དངུལ་སྲང་ཁྲི་10་བསྣམས་རྗེས་ཚང་ཀྲོའུ་ལ་ནད་ཡམས་སེལ་གར་ཕེབས་པ་རེད། ཉི་མ་མང་པོ་འདི་འདྲའི་འགོར་ནས་ནད་ཡམས་སེལ་མ་ཐུབ་ཡ་ག་རེ་བྱས་པ་རེད། ཕོ་ཉ་ཆེན་མོ་ཞུ་རྒྱུ། མི་འཁྱམ་བར་མཚམས་ཆད་ཡ་མི་འདུག་ཁོ་ཚོས་རྟག་པར་ག་ས་ག་ལ་ལྟོ་སློང་ག་ཕྱིན། ད་རིང་འདིའི་སྨན་བཅོས་བྱས་ན་སང་ཉིན་ཕ་གིར་ཁྱབ་འགྲོ་གི། རྦ་རླབས་འཕྱུར་བ་ནང་བཞིན། དངོས་གནས་ཚོད་འཛིན་བྱེད་ཐུབ་ཡ་ཁག་པོ་རེད་ཤག་ཁྱེད་རང་གིས་བྲིས་པའི་སྨན་ནད་ལ་མ་འཁེལ་མེད་འགྲོ། དེ་ཚོ་བསྣམས་ཕེབས་དང་ཞི་ལན་ལར་བསྟན་རྗེས་ནད་རྐྱེན་རྩད་གཅོད་གཏོང་། ལགས་སོ། ཕོ་ཉ་ཆེན་མོ་ཞུ་རྒྱུ། སྨན་ཡིག་འདི་ནད་ཡམས་བཅོས་ཡག་ལ་ཏག་ཏག་བསྡད་ཀྱི། གལ་སྲིད་སྨན་དངོས་གནས་དྲང་གནས་ཡིན་ན་ཏན་ཏན་ནུས་པ་ཐོན་གྱི་རེད། ཕོ་ཉ་ཆེན་མོ་ཞུ་རྒྱུ། སྨན་ཚང་མ་གུས་པས་བརྟག་དཔྱད་བྱས་པ་ཡིན། ཚང་མ་ལྷད་མེད་སྤུས་དག་ཤ་གཅིག་རེད། སྨན་སྦྱོར་བྱེད་སྟངས་འགྲིག་པའི་སྒང་ལ་སྨན་ནི་ལྷད་མེད་སྤུས་དག་ཡིན་པ་རེད། བྱས་ན་ངས་སྡེ་དཔོན་ཀྲའོ་ལགས་ལ་བཀའ་འདྲི་ཞུ་གི་ཡིན། ཁྱེད་རང་འོག་ལ་གཞུང་གི་ལྟོ་ཕོགས་ཟ་མཁན་མང་པོ་འདི་འདྲས་བཞག་རྗེས་མི་འཁྱམ་ཚོད་འཛིན་མ་ཐུབ་ཡ་ག་རེ་བྱས་པ་རེད། ཕོ་ཉ་ཆེན་མོ་ཞུ་རྒྱུ། མི་འཁྱམ་མང་ཐག་ཆོད་རྗེས་གླགས་འཁེལ་ཡ་ཁྱོན་ནས་མི་འདུག་གུས་པས་འཇོན་མ་སོང་། ཕོ་ཉ་ཆེན་མོས་ཐག་གཅོད་ག་རེ་གནང་ནའི་གནང་རོགས་གནང་། དོ་པོ་དབོར་མ་ཚར་གོང་ནས་བོང་གུ་བསད་དགོས་རེད་པས། ཕོ་ཉ་ངས་གནས་སྐབས་རང་ལ་ཆད་པ་གཏང་གི་མེད། རང་གིས་བྱས་རྗེས་བཞག་ཐུབ་བྱེད་དགོས་ཡོད། གུས་པས་ཕོ་ཉ་ཆེན་མོར་ཐུགས་རྗེ་ཆེ་ཞུ། བླ་སྨན་ཝང་ལགས། ཁྱེད་རང་ང་མཉམ་དུ་འདིར་བཞུགས་རྗེས་ནད་ཡམས་བཅོས་ག་ཡང་ན་རྒྱལ་སར་ལོག་ཐད་ག་ཨོ། ཕོ་ཉ་ཆེན་མོ་ཞུ་རྒྱུ། ང་འཇོན་ཐང་མི་འདུག་ཁྱེད་རང་གིས་ང་རྒྱལ་སར་ཡུམ་ཆེན་སྐུ་ཞབས་དང་གོང་མ་མཆོག་ལ་ཞབས་ཕྱི་ཞུ་བར་བཏང་རོགས་གནང་། མ་ཚད་ཁྱེད་རང་གི་སྐུ་འགྲམ་ལ་ལྷ་རྗེ་ཅིག་ཡོད་དུས། ཁོང་གིས་འདས་ལོག་གི་ལག་རྩལ་བཏོན་ནས། ཚང་ཀྲོའུ་གི་མང་ཚོགས་ཁྲི་ཚོ་བཅུ་གྲངས་ཀྱི་ནད་ཡམས་སེལ་ཐུབ་རེད་བསམ་གི། ཞི་ལ་ལོ། ལགས་ཡོད། རང་གིས་གོ་བྱུང་ངས། བླ་སྨན་ཝང་ལགས་ཀྱིས་གསུང་ཡག་ལ་ཁོང་གིས་ཚང་ཀྲོའུ་གི་ནད་ཡམས་བཅོས་ཐུབ་མི་འདུག་གསུང་གི། རེ་བ་རང་ལ་བཅོལ་ཡོད་ད། ཕོ་ཉ་ཆེན་མོ་ཞུ་རྒྱུ། བླ་སྨན་ཝང་ལགས་ཀྱིས་འདི་འདྲས་རང་ད་གསུང་ཨ་ཡོད། ངས་གསལ་པོ་རང་གོ་མ་བྱུང་། བླ་སྨན་ཝང་ལགས། ཁྱེད་རང་གིས་གསལ་ཙམ་གསུངས་དང་། ཨོ། གུས་པར་འཇོན་ཐང་མེད། ལྷ་རྗེ་འདས་ལོག་གི་འཇོན་ཐང་ཡོད་པ་ཐག་ཆོད། གོ་བྱུང་ངས། བླ་སྨན་ཝང་ལགས་ཀྱིས་ལྷ་རྗེ་གསུང་དུས་ལས་སླ་པོ་མ་རེད་ད། ཞི་ལ་ལོ། ལགས་ཡོད། རང་གིས་མི་དེ་གའི་མདུན་ལ་འདས་ལོག་བཏང་ཐུབ་པའི་ཉམས་ཅིག་སྟོན་དང་། ང་འདས་ལོག་བཏང་ཐུབ་ཡག་འཇོན་ཐང་ཡོད་ཟེར་ཞུ་ཕོད་མི་འདུག་ཡིན་ནའི་ཚང་ཀྲོའུ་ནད་ཡམས་བཅོས་ཡག་དེ་ངའི་དོར་ཐབས་མེད་པའི་འགན་འཁྲི་རེད། ང་དུས་ཚོད་ཟླ་གཅིག་གནང་རོགས། སྐབས་དེ་དུས་ཕོ་ཉ་ཆེན་མོ་ལན་ཡོད་པ་ཞུས་ཆོག་སྨན་པ་ཞི་ལགས། སྐུ་ངོས་ཕོ་ཉ་ཆེན་མོའི་མདུན་ལ་འུད་ཤོབ་མ་ཞུ་ལགས། རང་གིས་ང་བསྟན་བཤིག་བྱས་པས། ཕོ་ཉ་ཆེན་མོའི་སྐུ་མདུན་ལ་གང་བྱུང་ག་ནས་ཞུ་ཕོད་པ། གལ་སྲིད་ཟླ་གཅིག་ཕྱིན་རྗེས་ད་དུང་ནད་ཡམས་སེལ་ཐུབ་མ་སོང་ན་ག་རེ་བྱེད་ག་བསད་ནའི་འདྲ་གཏུབ་ནའི་འདྲ་ཕོ་ཉ་ཆེན་མོའི་བཀའ་ཡིན། རྒྱབ་པའི་མདའ་ལ། ལོག་ཤོག་ཟེར་ཡ་ཡོད་མ་རེད། ཡ། རྒན་ལགས། འདི་འདྲས་མ་གནང་དང་། ཞི་ལ་ལོ། ངས་རང་ལ་ཚང་ཀྲོའུ་ལ་ནད་ཡམས་བཅོས་ལབ་ཙང་སོ་སོ་ཁྲོམ་པའི་ནང་ཁྲོམ་རྩིས་བྱེད་ཀྱི་ཡོད་པས། རྒན་ལགས། ཨ་ཅག་ལགས་ཀྱིས་སྦྱིན་བདག་ས་ལ་མནའ་མ་ལེན་མ་བཅུག་ནས་རང་སྲོག་བཅད་མཁན་གོ་བ་ཡོད་རེད། གང་བྱུང་མང་བྱུང་ག་རེ་བྱེད་ཡོད། རེད་ད། ཟླ་གཅིག་ནང་ལ་ནད་ཡམས་བཅོས་ཀྱི་ཡིན་ཟེར་འུད་ཤོབ་བཤད་ཚར་སོང་། རང་རང་ཤི་རྒྱབ་ན་སུ་འཚོལ་ག་འགྲོ་རེད། ང་གློད་དང་། ཕར་ཤི་དང་། རྒན་ལགས། ཕར་ཤི་དང་། རྒན་ལགས། གང་བྱུང་མང་བྱུང་ག་རེ་བྱེད་ཡོད་རེད། གང་བྱུང་མང་བྱུང་བཤད་རྒྱུ་ཞོག་ཤིག་ ང་རང་ཤི་རྒྱབ་རྩིས་མེད། ཕྱི་ལ་མར་འཆམ་འཆམ་བྱེད་ག་ཡོང་བ་ཡིན། གོང་མ་མཆོག་གིས་ཡར་མི་བཏང་བྱས་དེ་གིས་ང་ནི་གླ་རྔན་ནང་གི་གྲོག་མ་ནང་བཞིན་ཆགས་ནས་རང་ད་དུང་ཕྱི་ལ་འཆམ་འཆམ་འགྲོ་ག་བྱས། ནད་ཡམས་ག་འདྲས་བཟོ་ཉེན་པ། སྐུ་ངོ་གིས་གསུངས་ན། ངས་རང་ལ་དྲི་གི་ཡོད་ཨ། ང་ཡང་སྨན་བཅོས་ཤེས་ཀྱི་མེད། ཚང་མ་ལྷ་སྲས་རང་ལ་སྐྱབས་བཅོལ་ཡོད་ད། སྐུ་ངོ་གིས་དངོས་གནས་ཚང་མ་ང་བློས་བཀལ་གནང་པས། དེ་རྫུན་མ་བཤད་ཀྱི་རེད་པས། ཤེས་མ་གཏོགས་རང་ཚང་འགྲོར་ཁྲིད་བྱས་ག་རེ་བྱེད་དགོས་རེད། གལ་སྲིད་དེ་འདྲས་ཡིན་ན་ནད་ཡམས་བཅོས་ཡག་དེ་ང་ཞི་ལའི་ལ་ལ་བློས་བཀལ་རྐྱང་གནང་ཞིག་ཡིན་ནའི་སྐུ་ངོ་གིས་ཆ་རྐྱེན་ཁ་ཤས་ཞལ་བཞེས་གནང་དགོས་ཡོད་ད། ཨ་ཙི། ནད་ཡམས་བཅོས་ཐུབ་རོགས་བྱས་ན། ཆ་རྐྱེན་ཁ་ཤས་བཞག་རྗེས། 100 ཐམ་པ་བཏོན་ནས་ངས་ཁས་ལེན་ཆོག་ཡོང་ང་། བྱས་ན་སྐུ་ངོ་ཁྱེད་རང་གིས་གོང་མའི་རལ་གྲི་དང་བཀའ་ཡིག་ང་གནང་རོགས། ག་རེ། གོང་མས་དེ་ང་གནང་ཆོག་མི་ལ་གང་བྱུང་སྤྲད་ཆོག་མ་རེད། སྐུ་ངོ། ཁྱེད་རང་གིས་ནད་ཡམས་བཅོས་ཡག་གི་ལས་འགན་དེ་ང་གནང་ནི་མེད་པ། བཀའ་རྒྱ་ངས་བཏང་དགོས་བྱེད་ཀྱི་རེད་པ། ངས་བཀའ་རྒྱ་བཏང་ས་ནི་སྡེ་དཔོན་ཀྲའོ་ལགས་དང་བླ་སྨན་ཝང་ལགས་རེད། སྡེ་དཔོན་ཀྲའོ་ལགས་ནི་སྐུ་ངོ་རིམ་པ་དྲུག་པ་བྱས། བླ་སྨན་ཝང་ལགས་ནི་སྐུ་ངོ་རིམ་པ་བཞི་པ་རེད། ང་མི་སེར་དཀྱུས་མ་གཅིག་གིས་ཁོ་རང་ཚོར་བཀོད་སྒྲིག་ཞུས་ན་ཁོ་རང་ཚོས་གསན་གྱི་རེད་པས། ངས་གོང་མའི་རལ་གྲི་དང་བཀའ་ཡིག་རྩིས་སྤྲད་ན། ག་རེ་བྱེད་རྩིས་ཡོད། དང་པོ་དེ། སྐུ་ངོ་གིས་གོང་མའི་རལ་གྲི་དང་བཀའ་ཡིག་ང་གནང་བ་ཡིན་ན། སུས་ངའི་ཁ་ལ་མ་ཉན་པ་ཡིན་ནའི་ངས་ཆད་པ་བཏང་ཡག་ཡོད་རེད། ཡོང་ང་། གཉིས་པ་དེ། ངས་སྐད་ཆ་བཤད་དུས་སྐུ་ངོ་ཁྱེད་རང་ཞལ་མ་གྲགས་པ་བྱས། ཁོ་ཚོས་ངས་བཤད་པ་ནང་བཞིན་སྒྲུབ་བཅུག་གི་ཡོད། སྣང་དག་མོ། ངས་རང་གིས་གང་བཤད་ཉན་ཆོག་གསུམ་པ་དེ། གསུམ་པ་དེ། སྐུ་ངོ་ཁྱེད་རང་གིས་ང་དཔོན་ཆས་ཆ་ཚང་ཅིག་གཡར་གནང་དང་། མ་མཐའ་ལ་རིམ་བཞི་ཡན་ཆད་ཅིག་དགོས་ཡོད། དེ་འདྲས་བྱུང་བ་ཡིན་ན་ཨ་ནི་འདྲ་ཆགས་པོ་ཞེ་དྲག་ཡོད་རེད། རེད་པ། གཞན་དག་ཚང་མ་དྲག་ག་དཔོན་པོའི་ཆས་གོས་ཚང་མ་ཕོ་བྲང་ནས་གནང་གི་རེད། ད་ལྟ་གོ་པ་འཚོལ་ག་འགྲོ་གི་རེད་ཨ། འདི་ངས་སྐྱོན་མེད། དབང་ཆ་མེད་ན་ཁ་ཤུགས་ཡོད་མ་རེད། ཁ་ཤུགས་མེད་ན་དོན་དག་ག་པར་སྒྲུབ་ཡག་ཡོད་རེད། དཔོན་ཆས་མེད་ན་ངས་ལས་ཐུབ་མི་འདུག་ཨ། ཡོང་ང་ཡོང་ང་ཡོང་ང་། སང་ཉིན་ངས་རང་ལ་གཡར་ཆོག་མི་ཤོག་ལགས་ཡོད། གོང་མའི་རལ་གྲི་དང་བཀའ་ཡིག་སྨན་པ་ཞི་ལར་རྩིས་ཕུལ། ལགས། ཡ། ཨ་ཙི། ཡག་པོ་བྱས་ཉོ་ཨ། ལགས། ད་འགྲིག་སོང་། ད་ལྟ་རང་བཀའི་ཕོ་ཉ་ཆེན་མོར་ལྟ། ནད་ཡམས་ག་འདྲས་བཅོས་ག་ཅིག་ཤོད་དང་། གསང་བ་གྱར་ཉན་གྱི་མ་རེད། རང་གི་ཐབས་ཤེས་དེ་ནུས་པ་ཐོན་གྱི་རེད་པས། འོས་ཤོག་བཤད་ཚར་བར་གདའ། ཟླ་ཕྱེད་ནང་ནད་ཡམས་བཅོས་མ་ཐུབ་ན། རང་གི་ལྷ་ཆེན་མཚན་སྙན་མཛད་པས་མ་ཚད། ངས་གོང་མ་ཆེན་མོ་ལ་བཀའ་ལན་ཕུལ་ཐུབ་མ་རེད་ད། སྐུ་ངོས་ཅིང་ལ་གསན་ཞིག་གུས་པས་ཕོ་ཉ་ཆེན་མོའི་བཀའ་སྒུག་བསྡད་ཡོད། ཁྱེད་རང་གིས་ཚང་ཀྲོའུ་ཁུལ་གྱི་དཔོན་རིགས་ཚང་མ་བརྡ་བཏང་གནང་རྗེས། སང་ཉིན་སྔ་པོ་ཚང་ཀྲོའུ་གཞུང་ཁང་ལ་ཕོ་ཉ་ཆེན་མོ་ངའི་བཀའ་རྒྱ་ཉན་ག་ཤོག་ཟེར་གསུང་རོགས། གུས་པས་ཤེས་སོང་། ཨ་ཙི་རྒན་ལགས། ཕོ་ཉ་ཆེན་མོའི་ཉམས་འདུག་ཨ། སྐུ་ངོ་ཆེན་མོ་དགོངས་པ་མ་ཚོམ། ཅ་ལག་འདི་གཉིས་ངའི་ལག་པར་སླེབས་དུས་ཕན་ཐོགས་འདུག་མི་འདུག་ངས་ལྟ་ཚོད་ཞིག་བལྟས་པ་ཡིན། འདུག་སེ་ལྟ་དུས། ཨོ་ཙི། གོང་མ་ཆེན་པོའི་བཀའ། རྒན་ལགས། ཁྱེད་རང་གཉིད་གཟིམ་རྒྱུ་ཡིན་པས། གཉིད་ཁུག་ཚར། གཉིད་གཟིམ་ན་ད་དུང་བཀའ་མོལ་གསུང་གི་འདུག་ཁ་གཉིད་ཁུག་རྒྱུ་ཡིན་ད། རྒན་ལགས། ཁྱེད་རང་བཀའི་ཕོ་ཉ་ཆེན་པོ་བྱས། སྐུ་ངོ་རིམ་བཞིར་ད། ག་འདྲས་བྱས་ནས་ང་རིམ་པ་བདུན་བརྒྱད་ཅིག་བསྐོས་གནང་ད། ངའི་གོ་ས་དེ་གནས་སྐབས་རེད། རང་དགེ་ཕྲུག་ཅིག་ལ་གོ་ས་བསྐོ་ཡག་ག་རེ་ཡོད་རེད་ཨ། བྱས་ན་ང་སང་ཉིན་ནད་དགོངས་ཞུ་གི་ཡིན། རང་ལས་སྤྱོད་པ་ངན་པ་ཅིག་བྱས་ན་རང་ལ་ནད་ཡམས་ཞིབ་དཔྱོད་ཕོ་ཉ་བསྐོས་གོ། ནད་ཡམས་ཞིབ་དཔྱོད་ཕོ་ཉ་ལ། ག་རེ་དོ་དམ་བྱེད་དགོས་རེད། ཡ། བླ་སྨན་ཝང་ལགས་དང་སྡེ་དཔོན་ཀྲོའུ་ལགས་ཁོང་ཚོ་དོ་དམ་བྱེད། མཁའ་མཉམ་རྒྱལ་པོས་ཕྱི་དཔོན་བྱས་པ་ནང་བཞིན་ནད་ཡམས་བཅོས་ཡག་འགན་དེ་རང་གིས་འཁྱེར་དགོས་རེད་ད། ཨ་ནི་རིན་པ་ག་ཚོད་ཡིན་ན། རིན་པ་བདུན་པ་རེད། རིན་པ་བདུན་པ་ལ། དབང་ཐང་ཆེ་ལོས་ཡོད་ན། རྫོང་དཔོན་སྐུ་ངོ་དང་གཅིག་པ་རེད། རྫོང་དཔོན་སྐུ་ངོ་ལ། བྱས་ན་ང་རྫོང་དཔོན་སྐུ་ངོ་རེད་པ། ད་དགོངས་པ་ཞུ་ཉེན་ཡིན་པས་ཨ། མེད་མེད་མེད་མེད། ད་གས་བྲིས། ཡ། ག་པར་འགྲོ་ག་ཨ་ལས་ང་ཚོམས་ཆེན་ནང་ལ་ལྟ་ག་འགྲོ་གི། ང་ད་ལྟ་དཔོན་པོ་ཆགས་ཙང་རྒྱུས་མངའ་ལེན་པ་བྱེད་དགོས་རེད་པ། ཁྱེད་རང་དགོངས་པ་བཞེས་དང་། ནམ་རྒྱུན་ཡིན་ན་ང་ཚོ་སྡེ་དཔོན་ཚོམས་ཆེན་གྱི་འོག་ལ་བསྡད་རྒྱུ་རེད། སང་ཉིན་སྒང་ལ་བསྡད་དགོས་དུས་ཡང་མ་འོངས་པ་བྱས་ཡོད། འོ་རེད། ཁྱེད་རང་ང་མཉམ་དུ་སྦྱང་ག་ཕེབས་ཀྱི། རང་ལས་ཐབས་སྐྱོ་ཅིག་མེད། འགྲོ་ཡོད་ན་རང་རྒྱུགས། ང་འདིར་ཉལ་བསྡད་ཡིན། ཡོང་ང་། བྱས་ན་ང་འགྲོ་གི་ཡིན་ད། རྒྱུགས། བདེན་དོན་གསལ་བའི་མེ་ལོང་། མ་ཕབ་ཤིག་ཨ་ཙི། ཨ་ཙི། མ་ཕབ་ཤིག་མ་ཕབ་ཤིག་ཕ་གི་ཉལ་བསྡད་ས་རེད། ཨ་ཙི། ཞེ་པོ་ཞིག་འགྲོ་བ་བྱུང་། ཡ་ཚུར་ཤོག་ལགས། ཚུར་ཤོག་ཤིག་ལགས། སང་ཉིན་རང་འདིའི་རྩ་དེ་ལོག་སྡོད་ཨ། ལགས། སེམས་ཉེ་པོ་བྱེད་ཨ། ལགས། ཡ། ཞུ་མ་སྤོ། ལགས། ཤིང་ཡག་ལ་རྒྱ་མ་གཉིས་ཙམ་ཡོད་འདྲ། ཙན་དན་རེད་ཤག་དེ་དེ་ཡིན་དགོས་བྱུང་། སྡེ་དཔོན་ཁང་ཅ་ལག་རེད་པ། སྔོན་མ། སྡེ་དཔོན་ཀྲའོ་ཟེར་མཁན་གྱི་ཁྱི་རྒན་ཁོས། ཅ་ལག་འདི་འདྲས་ཅིག་ས་ལ་གཡུགས་རྗེས། ང་རང་གཉིས་བཙོན་པའི་ཐེལ་ཀའི་ནང་བླུགས་ནས་འགད་རྫས་བཏང་བྱུང་ཨ། རང་ཤོད་དང་། སྨྱུག་མ་ཆུང་ཆུང་འདི་འདྲས་ཅིག་ལ་ནུས་པ་འདི་འདྲས་ཡོད་རེད་པས། ང་རང་གཉིས་ཀྱིས་ཅིག་གཡུགས་བྱས་ལྟ་ཚོད་ཞིག་ལྟ་གི་ཨ། རེད། རྒན་ལགས། རྗེས་མ་ཅ་ལག་འདི་གའི་ཚང་མ་ང་ཚོའི་རེད་པ། ཨ་ཙི། ཨ་ཙི། ཁྱེད་རང་ནི་དེ་འདྲས་བྱས་འགྲོ་གི། སང་ཉིན་དེ་བཞུགས་ཐུབ་འདུག་གས་ལགས། ངས་ལྟ་དུས་ཁྱེད་རང་དཔོན་པོ་དྲག་པོ་མི་འདུག་ཨོ། དེ་ཕེབས་བྱས་བཞུགས་དང་། དེ། དེ། ཨོ། ཁྱེད་རང་རྫིག་པོ་གནང་དགོས་རེད། ཁྱེད་རང་སྤྱན་ཆེ་ཙམ་བཏང་དང་། ཨ་ནི་ཁོ་ཚོ་ཞེད་འགྲོ་གི་རེད། རེད་པས། འདུག་ཟེར་ན། ཁྱེད་རང་དེར་བཞུགས་བྱས་ཉམས་སྟོན་ཨ། ངས་གཤམ་ནས་ཡོང་གི་འདུག་གས་བལྟས། དེ། ཡག་པོ་འདུག་ཀྱེ། ཧམ་སེམས་ཆེ་བའི་མི་ངན་ཀྲའོ་ཟེར་མཁན་ཁྱོད་རང་ཡིན་ན། ག་འདྲས་འདུག་ད་ག་རེད། ད་ག་རང་རེད། མུ་མཐུད་བྱས་གསུངས་དང་། མི་ཤོག་ངེད་ལ་ཁྲིམས་རྒྱུགས་ཞིབ་འཇུག་ཞུས། གོ་དོང་མར་ཕུད་བྱས་ད་ག་རང་ལ་གཞུ་ཡོད། ཨ་ཙི། སྐུ་ངོས་སྲོག་སྐྱོབ་རོགས་གནང་། སྲོག་སྐྱོབ་རོགས་གནང་། ཨ་རེད། སྐུ་ངོས་ཞི་ལགས་ལ་ཞུ་རྒྱུ། ང་ག་རེ་ཡིན་ཟེར་རྒྱུག་པ་ཞིབ་འཇུག་ཞུ་གི་ཡོད་རེད་ལགས། ག་རེ་ཡིན་ཟེར། ལོ་3་གོང་གི་གནས་ཚུལ་ཚང་མ་བརྗེད་འདུག་གས། ལོ་3་གོང་ལ་ག་རེ་བྱས་སོང་། ལོ་3་གོང་ལ་ཁྱོད་རས་དཔོན་པོ་ང་བཙོན་པ་བླུགས་སའི་ཐེལ་ཀའི་ནང་བླུགས་རྗེས། ཚང་ཀྲོའུ་ནས་རྒྱལ་ས་བར་ལེ་བར་བརྒྱ་ཕྲག་ཁ་ཤས་ངའི་སྐུ་དུད་འགྲོ་བཟོས་བྱུང་། ད་དུང་མཐོང་པ་བྱས་ཡང་བསྐྱར་ཁྲིམས་རྒྱུགས་ཞིབ་འཇུག་ཞུས། ཨ་ལས་སྒུག་དང་། སྔོན་མ་ངས་ཐེལ་ཀའི་ནང་བླུགས་རྗེས་རྒྱལ་སར་མ་བསྐྱལ་ན། རང་ལ་དེ་རིང་འདི་འདྲས་ཡོང་གི་རེད་པས། ཁ་བཙུམ། རང་ཉོན་ཞིག་ང་རང་སྨན་བཅོས་ལག་རྩལ་མཐོ་པོ་སོང་ཙང་རག་བྱུང་། ལོ་3་ནང་ལ་དཔོན་པོ་ང་རྒྱལ་སར་འཚོ་བ་ག་འདྲས་སྐྱེལ་མེད་ཤེས་བྱུང་ངས། ཉིན་ལྟར་གཡང་རྒྱག་བྱས་བསྡད་དགོས་ཀྱི། ཟ་རྒྱུ་ཡག་ནས་གཉིད་མ་ཁུག་ཁྱོད་རས་དཔོན་པོ་ང་རྒྱལ་སར་བསྐྱལ་བ་དེ་ཡག་པོ་ཡིན་བསམ་བྱུང་ངས། ཁྱོད་རས་ང་མེ་དོང་ནང་ལ་གཡུགས་བྱུང་ང་། ཁྱོད་རས་དཔོན་པོ་ང་མེ་དོང་ནང་ལ་གཡུགས་ནས་ད་དུང་ཁ་ལན་སློག་ག་བྱེད། ཡང་བསྐྱར་ཞིབ་འཇུག་ཞུས། ཁྱོན་བསྡོམས་རྒྱུག་པ་120་གཞུས། ཚ་ཐག་ཆོད་གཞུས། སྐུ་ངོ་ཞི་ལགས། སྐུ་ངོ་ཞིག་ལ། ཁྱེད་རང་གིས་ང་ཐར་པ་བཏང་རོགས་གནང་། ང་ཁྱི་རྒན་འདི་འདྲ་ཡིན། ངའི་སྡུག་སྲོག་ལྷོད་རོགས་གནང་། ཁྱེད་རང་གིས་ང་ཆག་ཆག་ཉེས་མེད་ཅིག་བརྩིས་བྱས་ང་གཡུག་བཞག་རོགས་གནང་། ཐུགས་རྗེས་གཟིགས། སྐུ་ངོ་ཞིག་ལ། སྐུ་ངོ་ཞིག་ལ། ཐུགས་རྗེས་གཟིགས། ཐུགས་རྗེས་གཟིགས། ང་ཚེ་ཐར་བཏང་རོགས་གནང་། ཚེ་ཐར་བཏང་རོགས་གནང་། སྐུ་ངོ་ཞིག་ལ། ཐུགས་རྗེས་གཟིགས།